ཁྱོད་སུ་ཚོང་ས་ད་མ་གང་ཟིག་ང་ལ་བརྫུས་དང་། ཁོ་ཚོ་དེ་འདྲ་སྤོབས་པ་ཆེན་པོ། མུ་ཚོ་ཅ་ལག་ཡང་ལེན་ཕོད། ངས་ད་ལྟ་མི་མངགས་ནས་དངུལ་ཕུད་སྤྲད། ཅ་ལག་ཚུར་ལེན་ས་འགྲོ་ལེ། མི་ཉན། ཨ་མ། ཅ་ལག་དེ་ཚོ་ངས་ལྟ་མ་དགོས་ཟིན། ཁྱོད་ཐག་ཆོད་མ་རེད། བུ་ཧྲི་ལོ། ཁྱོད་ཚུར་ཤོག་དང་། ཁྱོད་ཚུར་ཕར་མ་ཟ། ཨ་མའི་ཁ་ལ་ཉན། ཁྱོད་འཇོན་ཐང་ཡོད་ལེ་ངས་ཧ་གོ། འགྲོ་སོང་མི་གཏོང་ན་རྟ་དྲེལ་དེ་ཚོ་ལེན་ཡོད་རེད། རེད་དེ་རྟ་དྲེལ་དེ་ཚོ་མུ་ཚང་གི་མིང་ཐོག་ནས་ཁྱོད་རང་གི་སྐད་འཕྲིན་བྱེད་སྲིད་ཡོད་རེད་དེ། ང་ཚོ་ལ་ཕན་ཐོགས་ཡོད་མ་རེད། བུ་ཁྱེད་ཚོ་རྒྱ་ལ་འགྲོ་དུས། རྒྱུ་སྟོབས་མེད་ན་སྤོབས་པ་ཆེ་ཐུབ་མ་རེད། ང་ཚོ་མུ་ཚང་གི་ལ་རྒྱ་ཡང་ཤོར་འགྲོ་རེད། ཁྱོད་ཨ་དགོང་གིས་ཟེར་ནས། ཁྱོད་ཟླ་བ་རང་ཚོ་ཞུ་བའི་ཆེད་དུ་མ་འདོད་ནའང་ཟླ་བ་དེ་ནང་དང་ཆུང་ཐུང་ཤ་ཕོ་བསྒྲིགས། ཁྱོད་ཟེར་ན་ཨ་མའི་སེམས་ན་རྒྱུ་ཨེ་རེད། ཨ་མ། ངས་ཟླ་བ་དེ་ཚོ་དང་མཉམ་པོ་མཆོང་ཐུབ་རྒྱུ་དེ་ངོ་ཚ་གི་རེད་མི་བསམ་འདུག་ཇ་ད་ཚང་ལ་ཐོག་ལ་ཆེ་ཆུང་དུ་མཐོ་དམན་ཡོད་མ་རེད། ཚང་མ་སྤུན་ཟླ་དང་གྲོགས་པོ་རེད། གཞན་གྱིས་དེ་འདྲ་བསམ་མ་རེད། ཨ་མ། ཅི་བྱས་ན་དངུལ་འདི་ཚོ་ང་ལ་སྐར་མ་གང་ཡང་མི་དགོས། ཁྱེད་རང་གིས་ཉར་སྡོད། ཁྱེད་རང་མ་དགོས་ལ་མ་དགོས་རེད་དེ་ཁྱོད་ཨ་ཅག་ལ་དགོས་རེད། ཁྱེད་ལྷ་ས་ཨ་ཅག་ཤོད་ས་འགྲོ་དུས་དངུལ་མེད་ན་ལོ་རེད་དོ། རེད་དེ་ཁྱོད་ཨ་ཁུ་ཉི་མ་ལྷ་སའི་ཚོང་པ་ཆེ་ངེས་ཤིག་རེད། ཁོས་དངུལ་ཕུལ་ནས་ཨ་ཅག་ཤོར་རྒྱུ་རེད་དེ། དེ་ང་ཚོ་རང་གི་དོན་དག་རེད་ཡ། ང་ཚོས་ཁོ་འགན་ལེན་བྱེད་ཀྱི་རེད་ཡ། བུ་ཧྲི་ལོ། ཨ་མས་ཁྱེད་འཇོན་ཐང་ཡོད་རྒྱུ་དང་། བསམ་བློ་ཡོད་ལེ་ཤེས་འདུག་ཁྱེད་རང་གི་འཇོན་ཐང་ལ་བརྟེན་ནས་མུ་ཚང་ཡར་རྒྱས་གཏོང་བསམ་གྱི་ཡོད་རེད། རེད་དེ་ཨ་མ་ཤི་མི་གཅིག་མ་རེད་ཡ། རང་གི་བུ་ལ་བསམ་གཏན་འགྲོ་རོགས་བྱེད་ཀྱི་རེད་ཡ། ཁྱེད་ཨ་མ་ལ་རོགས་བྱེད་བཅུག་རྒྱུ་དེ་ཁྱེད་རང་ལ་འཇོན་ཐང་མེད་པ་ཞིག་བརྩི་རྒྱུ་ཡོད་མ་རེད། ཨ་མ། ཁྱེད་ད་སོང་རང་གི་དོན་དག་ལས་དོན་སྒྲུབ་ལེ་མ་རེད། ཁྱིམ་ཚང་གི་དོན་དག་རེད་ཡ། ད་རེས་ནམ་ཡག་པོ་འགྲོ་ཐལ་ཡ། ངས་ཁྱེད་ལ་ཟེར་ཡ། ང་ཚོས་འདི་ན། ཅི་འདྲ་འདུག་ཚང་མ་བཙལ་ཡོད། ཚང་མ་བཙལ་ཤོག་ཚང་མ་འདི་འཛོམས་ཡོད། ཨ་ཁུ། ངས་སྐོར་ར་ཅིག་རྒྱག་ཟིན། ལོ་ནག་ཁྲིད་མཁན་གྱི་ཟླ་བ་གཅིག་ཀྱང་རག་མ་བྱུང་། ངས་བལྟས་ན་ཡང་ལོ་ནག་ཁྲིད་མཁན་གྱི་འགོ་པ་གཅིག་ཀྱང་མེད་གི། འདི་ཚོ་ཚང་མ་མི་ཆུང་རྟ་ཆུང་ཆུང་ཆུང་རེད་གི། འདི་ཚོ་ཁྲིད་ནས་ལྷ་ས་ལ་སོང་ན་ངེད་གཉིས་དཀའ་ལས་ཆེ་བཅུག་ས་རེད། འགྲོ། ད་རོགས་པ་བྱེད་མཁན་ཡག་པོ་ཞིག་ཉུལ་ས་འགྲོ་གི་འདུག་ཁྱོད་སུ་ཉུལ་སོང་འདུག་ཨ་པོ་འདི། ཅི་རེད། ཁོ་སྨྱོན་པ་ངོ་མ་ཡིན་རེད། ཨ་རག་ཏོག་ཙམ་འཐུང་དུས་འུར་སྒྲ་བྱེད། བུ་མོ་མཛེས་མ་དང་ཐུག་དུས་འགྲོ་ཤེས་མ་རེད། དཔེར་ན་ཁྱེད་ཕྱི་པའི་གཏོང་ཟིག་ཁོ་བེད་སྤྱོད་གཏོང་ཕོད་དོ། བེད་སྤྱོད་གཏོང་མི་ཕོད་ཀྱི་ཅི་ཡོད་རེད། ཁོ་ཤེས་ཚ་ཡོད་ཀྱི་ལ་ང་མ་ཁྲོ། ད་ལྟ་ང་ཚོ་ལ་དགོས་རྒྱུ་ཁོའི་འཇོན་ཐང་དེ་རེད། ཁྱོད་ངོ་མ་སེམས་ཐག་ཆོད་དོ། སེམས་ཐག་ཆོད་དང་ཆོད། ཁོས་བདག་པོ་བྱེད་ཀྱི་འཇོན་ཐང་ཇ་ད་ཚོང་ལ་ཐུག་ལ་དོ་ཟླ་ཡོད་མ་རེད། སང་ཉིན་ང་ཚོ་ཏ་ལི་ལ་རྟ་ཉོ་ས་འགྲོ་དུས་ཁོ་ཁྲིད་འགྲོ་ཆོག་རེད། ཁྱོད་ད་ལྟ་ཁོ་ག་ཡོད་ཨེ་ཤེས་ཨ། ཨ་ཁུ། ཨ་ཞེ་འདི་ཆོ་ཅི་ཟེར་ལེ་ཡིན། མ་འགྲོ་ད། ཨ་ཞེ་ལགས། ཨ་ཁུ། སོང་། མོ་རྒྱ་ལ་མེད་དེ་སོང་། ཨ་ཁུ། མགྱོགས་པ་མགྱོགས་པ་རྒྱ་འདས་སོང་། ཨ་ཞེ་ཁྱོད་སྨྱོ་ལེ་རེད་ཨ། ཨ་ཕུང་དེ། ཞེ་པོ་ཁྱོད་ངོ་མ་མེད་མ་རེད། ང་ས་ལ་ཟ་ས་དང་འདུག་ས་བཟོ། ད་རུང་ཧོ་ཚང་མ་འཕེན་ཏེ་ང་ས་ལ་ཁྲིད་ཕེབས་ནས། ངས་ངོ་མ་སེམས་གཏིང་ནས་རེ་ཚ་སོང་། ད་རུང་ངས་ཁྱོད་སྲོག་ནི་ཅི་བཟོ། ཨ་ཅེ་ཨ་ཞེ། ཁྱོད་དེ་འདྲ་ཁོང་ཁྲོ་ཆེ་པོ་ལངས་ནས་ཅི་ཡིན། མོ་ང་ཁ་སང་རྒྱ་ཐང་ནས་ཐུག་པའི་ངོ་ཤེས་ཅིག་ད་རེད། མི་ངན་འདི་འདྲ་ལ་ངོ་ཤེས་ཅིག་གཉིས་མི་སྲིད་རེད་དམ་ཨ། ངོ་ཤེས་ཨང་། ཏཱ་ལའི་ངོ་ཤེས། རྒྱ་ཐང་གི་ངོ་ཤེས། འབའ་ཐང་གི་ངོ་ཤེས། རེད་རེད་རེད་རེད། ཁྱོད་ངོ་ཤེས་ཚང་མ་ང་ས་ལ་ངོ་ཤེས་བརྩི་ཨང་། མེད་མེད་མེད། དེ་རིང་ངས་ཁྱོད་ལ་སློབ་ཡ་ཡག་པོ་ཞིག་མ་རྒྱག་ན་ང་ཨ་ཞེ་མིན། ཁྱོད་དེ་འདྲ་ཁོང་ཁྲོ་ལངས་དགོས་མ་རེད། ཁྱོད་འགྲོ་མ་འགྲོ་ཟེར། ཁྱོད་འགྲོ་མ་འགྲོ་ཟེར། དེ་འདྲ་ཁྲོ་ལངས་དགོས་མ་རེད། ངས་ཁྱོད་ག་ན་འགྲོ་ཟེར་ད། ཡ། ད་ཁྱོད་བྲོས་དང་། ད་ཁྱོད་བྲོས་དང་། ཁྲོ་མ་ལངས་རོགས། བྲོས་དང་། ད་ཁྱོད་བྲོས་དང་། སྟག་མ་འདུག་སྟག་མ་འདུག་མཛེས་མ་ལ་མཐུན་འཇོག་གནང་དང་། དུད་འགྲོ་འདིའི་དོན་དག་ལ་ཁྱེད་རང་ཐུགས་ཁྲོ་འདི་འདྲ་ལངས་དགོས་དོན་ཡོད་མ་རེད་ཤ་ཚ་མོ། ཕུ། ཞུ་ཕུ། ཁྱོད་ཡང་ཁོ་དང་འདྲ་འདྲ་རེད། ཕར་སོང་། སོང་། རེད་དེ་རེད་དེ། ཨ་ཡ། སོང་། དུང་ཚན་བྱས་ན་རེད་ཚར་རེད་ཨ། ཚང་མ་སྔ་ནས་སོང་ཚར་ཡིན་རེད་ཨེ་རེད་ཨ། སྨན་ཡང་འདྲ་བྱས་ཡོང་ན་རང་སེམས་ཕོ་ཚེ་རིང་མོ་ཨེ་རེད། རེད་དམ་མ་རེད། ཨ་ཕིན་ད་ཚུར་ཁུག་དང་། ཨ་ཤི་ལ་སྤྲོ་མ་ལོ་ཁི་ཚུར་ཁུག་ཙེ། མགྱོགས་པ། ཨ་ཅེ་ཨ་ཅེ། ངས་ནོར་ཐལ། ངས་ཁྱོད་ལ་སེམས་གསོ་བྱེད། ཨ་ཁེ་སྒྲོལ་མ་ལ་རོ། ཧུམ། ངོ་ཚ་རྒྱུ་མེད་མི་ཆོག་རེད་དེ། ཞུ་མཁན་ཁྱོད། ངས་ཤོག་འགྲོ་དང་། འགྲོ་དང་ཟེར། ག་ན་འགྲོ། ཅི་བཟོ་ས་འགྲོ་དགོས་རེད་ཨ། ག་ན་འགྲོ། ཅི་བཟོ་ས་འགྲོ་དགོས་རེད། མུ་ཚང་ས། བདག་པོ་མགོ་ཁྲིད་ས་འགྲོ་དགོས་རེད། ཁྱོད་ཚོ་མུ་ཚང་གི་ང་ངོ་མ་དགོས་རེད་དམ། སྲས་སྐུ་ཨ་ལགས་ཀྱིས། ཁྱེད་རང་བདག་པོའི་མགོ་ཁྲིད་བྱེད་དགོས་ཟེར་འདུག་ངས་བདག་པོའི་མགོ་ཁྲིད་ཨ། ད་ཁྱོད་རྫུན་བཤད་མ་འདུག་ཨ་ཁེ་སུས་རྫུན་ལ་རེད། སྲས་ལ་སྐུ་སྔོན་པོ་སླེབས་ཡོད་འགྲོ། སྲས་ལ་ཕན་ཡོད་ཨ། ད་འགྲོ་དང་། སྲས་ལགས། ཁྱོད་ཕེབས་ཡོང་ནས། དངོས་གནས་ཁུར་དགོས་ཡོད་རེད་དམ། ཨ་བོ་འདི། ཁྱོད་འདི་འདྲ་ཅི་རེད་དེ། སྲས་ལགས། དྲང་པོ་ཞིག་བཤད་ན། ཁྱེད་རང་མུ་ཚང་བདག་པོ་ནས་ཕྱི་ལ་ཡོང་རྗེས། རྐང་པ་ཆག་པའི་རྟ་རྒོད་ཞིག་དང་འདྲ་ནས། འདི་ན་ལོ། བདག་པོ་ང་ཡི་སེམས་ཕམ་ཐོན་ཡིན་དང་། བདག་པོ་རུ་ཚོགས་ཤིག་གི་ཆ་རྐྱེན་ཐོན་ཡིན་སུས་ཤེས། སྲས་ལགས། དངོས་གནས་བཤད་ན་ང་ཡང་རྒྱ་དར་ཚོང་ལམ་ཐོག་གི་དཔའ་རྒོད་ཅིག་ཡིན་རེད། ཁྱོད་མུ་ཚང་གི་བདག་དེ་འགོ་པ་ཡིན་པ། རེད་དེ་རེད་དེ། མི་འདི། རྟ་ལྕག་གནས་ཨེ་ཐུབ། རྟ་ལྕག་ཨ། ང་རྟ་རྒོད་ཅིག་སྤྲོད་དང་། ས་སྟེང་འདི་ཡི་དང་། བདག་དེ་འགོ་པ་བཟོ་ཡི། ཡ། ཨ་ཁོ། ཁོ་ལ་རྟ་རྒྱུག་ཅིག་བྱེད་རྒྱུ་དང་། ཆོ། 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 ཨོ། ཆོ། རེད་ཤོག་ང་ཨ་ཕའི་རྟ་ལ་མི་ཐུབ་པའི་རྟ་དང་མི་ཐར་བའི་ལམ་ཡོད་པ་མ་རེད། ཆོ། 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 འདི། འདི། སྲས་ལགས། རེད་ཤོག་ང་ད་རེས་ཅང་མི་མཁས་པ་ཞིག་རེད་མི་གི་ད། རེད་དེ། ཁོ་རང་དངོས་གནས་བདག་པོའི་འགོ་པ་ཞེས་པའི་ལས་འགན། སྲས་སྐུ་ག་ལགས། ད་རེས་ང་ཚོ་ལ་རྟ་ཡག་པོ་ཞིག་མེད་ན་ང་རང་རྟ་འདྲ་བཟོ་ཆོག་ཁྱོད་ཀྱིས་ང་ལ་གླ་ཆ་ཉིས་བརྩེགས་སྤྲོད་དགོས་རེད་ཨ། ཡ། ཁྱོད་མགོ་ལས་གནའ་ཤོག་ཡར་ལོག་ཅིག་བཤད་ཐུབ་ན་ངས་གླ་ཆ་དོ་ལོག་སྤྲད་དུ་སྤྲད། སྲས་སྐུ་ག་ལགས། རྩེད་མོ་ཟེར་ཡས། ཁྱོད་རང་ང་ལ་ཡིད་ཆེས་ཡོད་ན་གླ་ཆ་མེད་ན་ཡང་ཅི་མི་སྐྱོན། ད་རེས་ང་ཡོང་ཐུབ་རྒྱུ་འདི། ང་རང་ཡང་བསྐྱར་ལངས་ཐུབ་རྒྱུའི་སྣང་བ་ཞིག་ཤར་ཤོག་སྲས་ལགས་སེམས་ཁྲལ་མི་དགོས། ད་རེས་རྟ་ལས་ནས། གཡང་དཀར་པོ་འདྲ་བའི་རྟ་ཞིག་ཉོ་ཐག་ཆོད་ཡིན། ཁྱོད་ངོ་མ་གཡང་དཀར་པོ་འདྲ་ཞིག་རྟ་ཞིག་རག་ཡོང་ན། ངས་ཁྱོད་ལ་སྒོར་མོ་30་བྱ་དགའ་སྤྲད་ཆོག་སྒོར་མོ་སྤྲོད་མི་དགོས། བདག་པོ་བྱས་ནས་ལྷ་སར་འགྲོ་བཅུག་ན་ཉན། ངས་ཁྱོད་ལ་ཟེར་ཨ་བུ་འདི། ཁྱོད་རང་ཆང་རག་འཐུང་རྒྱུ་དང་དུ་བ་འཐེན་རྒྱུ་ནག་མོ་ཁྲིད་རྒྱུ་ཚང་མ་ངས་ཅི་ཡང་མི་ཟེར། དོན་དག་ཅིག་ཡག་པོ་སྒྲུབ་དགོས། ཅིག་ཡག་པོ་མ་བསྒྲུབས་ན། བདག་པོ་ལ་གནོད་པ་འདྲ་བྱས་ཡོང་ན་ཁྱོད་རང་མི་ཚེ་འདི་ལ་མུ་ཚང་གི་བདག་པོའི་ནང་འོང་བསམ་གི་མེད། ལྷ་ས་ལའང་འགྲོ་བསམ་གི་མེད། ཅི་རེད། བུ་མོ་ཧྭ་ཡི་དྲིན་ལན་རེད། སེམས་མ་ཚུད་དང་། གནངས་ཉིན་མོ་དང་ཐུག་ལེ་རེད་མོ། ཨ་ཁུ། ཨ་ལོ་བསྟན་པ་ཚུར་ཕེབས་དགོས་དང་། ངས་ལྷ་སའི་ཕྱོགས་ཀྱི་གནས་ཚུལ་ཅིག་དྲི་དགོས་དང་། མདོ་དགོང་། མཚན་མོ། ངས་རྨི་ལམ་སྡུག་པོ་ཞིག་རྨིས་བྱུང་། ཨེ། རྨི་ལམ་ཅི་རྨིས་བྱུང་། ང་ཚོས་ལྷ་སའི་ཚོང་ཁང་མེ་ཡིས་ཚིག་དེ་རྨིས་བྱུང་། ཨོ། རྨི་ལམ་ཡག་པོ་རེད་ཨ། རྨི་ལམ་ནང་མེ་རྨིས་རྒྱུ་དེ་ང་ཚོ་ཕྱི་ནང་གི་ཚོང་ལམ་འགྲོ་བའི་རྟགས་རེད་ཨ། བློ་བཟང་། ཚོང་འདི་འདྲ་ཡོང་ན་ཟླ་བ་གཅིག་ཡང་མི་དགོས་པ། ཁྱོའི་དངུལ་ཁུག་དེ་ནང་མི་ཚེ་ནས་ཆེན་པོ་གཅིག་རྒྱག་གི་ས་རེད། ཨོ་ཙི། སྲས་སྐུ་ག་ཁྱེད་རང་ཡང་འདྲ་འདྲ་མ་རེད་དོ། རེད་ཨ།